ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ནི་མ་བཀའ་མོལ་གསུང་མཁན་མང་པོ་ཕེབས་འདུག་ད་ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ད་ག་རེ་ད་འདི་མི་འབོར་ཞིབ་བཤེར་སྐོར་ལ་ད་འདི་བཀའ་མོལ་གསུངས་རྗེས་དེ་ནི་མ་བཏང་དེ་ཉིན་ད་འདི་བོད་ཁ་ཆེ་དང་ད་འདི་བོད་རང་བཙན་ཟེར་རེ་ག་ཟེར་རེ། ཨོ་ཁོ་ན་གཉིས་ཀྱི་བཀའ་མོལ་གསུང་རྒྱུ་འདི་ནི་མ་བཏང་འདུག་བ། ད་འདི་ཚོ་ཚང་མ་ག་རེ་བོད་རྒྱལ་ལོའི་ནང་ལ་གསུང་རྒྱུ་ག་ཡིན་སྲིད་མ་རེད། ད་འདི་ཁ་བ་གངས་ཅན་པའི་གླིང་འདི་ནང་གསུང་རྒྱུ་ཡིན་སྲིད་རེད། ཨ་ནི་བོད་རྒྱལ་ལོའི་ནང་ལ་དེ་འདྲའི་དམིགས་བསལ་གྱི་ད་ག་རེ་བསམ་ཚུལ་མེད་པ་རེད། བསམ་ཚུལ་གསུང་མཁན་མེད་པ་རེད་ག་རེ་ད། ཨ་ནི་མི་ནི་ད་ག་རེ་ཁ་བ་གངས་ཅན་གླིང་འདི་ས་དེ་ད་འདི་ད་མི་འབོར་ཞིབ་བཤེར་དང་དམིགས་བསལ་གྱི་འབྲེལ་བ་ཡོད་པའི་གཞུང་འབྲེལ་གྱི་ཚོགས་པ་འདྲ་ཆགས་བསྡད་པ་རེད་ག་རེ། ད་དེ་འདྲའི་ནང་ལ་བཀའ་མོལ་གསུང་ཨ་འདི་ཚུར་བཏང་འདི་དགོས་རེད་རེད། མི་ཞིག་ཞིག་བོད་རྒྱལ་ལོའི་ནང་ལ་དེ་འདྲའི་བཀའ་མོལ་འདི་གསུང་ཐུབ་ཡོད་མེད་ན་ཡག་པོ་འདུག་ཨ། ད་ཡིན་པ་ཡིན་ན་ལས་ཚུར་བཏང་པ་དེ་ཡང་ཡག་པོ་འདྲ་ཅིག་རེད། ད་ཅེས་མེད་པ་ལས་འདྲ་གི་ར། ད་ཡིན་པ་ཡིན་ན་ལས་ད་རེས་མི་འབོར་ཞིབ་བཤེར་དེ་གི་ཡག་པོ་ཅིག་བྱུང་ཡོད་རེད་བསམ་གི་མི་འདུག་རྩ་བ་ཉིད་ནས་བྱུང་ཡོད་མ་རེད། འདིའི་སྒང་ལ་ད་ཅིག་གི་མི་མང་པོ་ཅིག་གིས་མགོ་ཚོས་མི་འདུག་ད་ཡང་མགོ་ཚོས་མི་འདུག་དེ་མགོ་མ་ཚོས་མཁན་མང་པོ་ཞེ་པོ་ཅིག་འདུག་ད་མགོ་མ་ཚོས་ཟེར་བ་རེད། ད་དེ་འདྲའི་མི་འབོར་ཞིབ་བཤེར་བྱེད་ཀྱི་ཡོད་པ་ད་དེ་འདྲའི་མགོ་མ་ཚོས་མཁན་དཔེ་མང་པོ་འདུག་དེ་འདྲའི་ལྷག་བསྡད་པ་རེད། ད་ག་ནང་བཞིན་ཡང་འདིའི་སྒང་ལ་ཡང་ཅིག་གི་འདྲ་མ་འདྲ་བྱས་རྗེས་ཨ་ནི་ད་ཅིག་རྒྱ་ནག་གཞུང་ལ་ཕར་རྩིས་སྤྲད་ཀྱི་རེད་ཟེར་མཁན་སོགས་ད་རྒྱང་བྱས། ད་དེ་འདྲའི་རང་དེ་ང་ཡག་ལ་དེ་འདྲའི་དོགས་པ་དེ་མེད། དེ་ཚོ་རྒྱང་ནས་ཕར་རྒྱ་ནག་ལ་ཡར་སྤྲད་ཡ་ད་འདི་དོགས་པ་དེ་མེད། ཡིན་པ་ཡིན་ན་ད་འདིའི་སྒང་ལ་བཤད་མཁན་མང་པོ་ཞེ་པོ་བྱུང་དུས་ཙམ་པ་ཡང་མང་པོ་ཅིག་འདི་ལ་ཐེ་ཚོམ་ཟ་ཅིག་རྒྱང་མ་ཐུབ་བྱུང་བ་རེད། ད་ག་ནང་བཞིན་ད་ཅིག་ཧ་མ་གོ་རྒྱུ་མང་པོ་ཞེ་པོ་ཞིག་འདུག་ཨ། ད་ད་འདི་དུས་ཚོད་ལ་ད་ཅིག་འདི་གནད་འགག་ཆེན་པོ་ཞེ་པོ་ཡིན་པ་ད་ད་གལ་སྲིད་འདི་མེད་པ་ཡིན་པ་ཡིན་ན་མ་འོངས་པར་རྒྱབ་གཉེར་རག་གི་མེད་པ་ད་ད་རྒྱབ་གཉེར་དེ་ཨོ་ཙི་ཡིན་འགྲོ་ད། ཨ་ནི་ཡིན་པ་ཡིན་ན་ལས་ད་མ་འོངས་པ་ལ་ཨ་ནི་འོས་ཤོག་བླུག་ཆོག་མ་རེད་ཟེར་ཏེ་ད་ཅིག་བཀའ་མོལ་འདི་གསུངས་བསྡད་འདུག་ད་སྲིད་སྐྱོང་གིས་འདི་འདྲ་གསུངས་པ་ཡིན་འདི་ཚོ་དེ་ཡིན་ཟེར་ཡང་ཁྱད་མཚར་ཞིག་འདུག་ད་དེ་འདྲ་བྱས་པ་ཡིན་པ་ཡིན་ད་ཅིག་གི་འོས་ཤོག་བླུག་མ་ཆོག་པ་ཟེར་བ་ཡིན་པ་ཡིན་ན་ད་ཅིག་གི་ང་ཚོ་བོད་པའི་སྤྱི་ཚོགས་ནང་ན་རྦད་དེ་མ་ཕུད་ཟེར་བ་རེད། ད་འདི་འདྲ་རེད་བ། ད་བོད་པ་ཡིན་ཟེར་ཏེ་ད་མེད་པ་ཆགས་རེད་ད། ད་ད་འདི་ཧ་མ་གོ་མཁན་མང་པོ་ཞེ་པོ་ཅིག་གི་ལག་པ་ལ་རང་དཔྱ་ཁྲལ་ལག་དེབ་ཉར་བསྡད་ཡོད་རེད། ད་དཔྱ་ཁྲལ་ལག་དེབ་ཉར་བསྡད་ཡོད་རེད། ད་གང་བཞིན་དཔྱ་ཁྲལ་ལག་དེབ་ཀྱི་དཔྱ་དངུལ་དེ་ག་ཚང་མ་མ་ཆད་པ་ཕུལ་བསྡད་ཀྱི་ཡོད་རེད། ཡིན་པས་ནས་ད་མགོ་མ་ཚོས་ཟེར་བ་རེད། དེ་འདྲ་བྱས་ཧ་མ་གོ་བ་བྱས། སྐབས་རེ་སྐབས་རེ་ད་ཅིག་གི་ཚང་མ་གཅིག་པུ་མ་རེད། ཁ་ཤས་མང་པོ་ཞེ་པོ་ཅིག་ལུང་ཁུག་དེ་འདྲ་ལ་བསྡད་བསྡད་དུས་ཙམ་པ་སོ་སོ་སོ་བོད་པ་མི་ཚང་གཅིག་གཉིས་མི་ཤེས་མེད་དུས་ཙམ་པ་དེ་ཚོ་མགོ་མ་ཚོས་དེ་འདྲ་བྱས་ལྷག་བསྡད་མཁན་མང་པོ་ཞེ་པོ་ཅིག་འདུག་ཨ། ད་དེ་ཚོ་མ་འོངས་པ་ལ་དེ་འདྲ་འདྲ་པ་ཅིག་ཨ་ནི་ཅིག་འོས་ཤོག་བླུག་མ་ཆོག་པ་ད་དེ་འདྲ་ཆགས་པ་ཡིན་པས་ན་ག་ཚོད་དེ་ཚོ་བོད་པའི་སྤྱི་ཚོགས་ནང་ལ་མར་བུད་འགྲོ་ཡ་འདྲ་འདི་ཆགས་ཀྱི་འདུག་ཨ། དེ་ཚོ་འདྲ་པ་ཅིག་ཡིན་པས་ན་དངོས་གནས་ད་དེ་ཚེ་ག་རེ་བློ་ཕམ་གྱི་སྐད་ཆ་རེད། ད་ལྟ་ང་ཚོ་ག་རེ་འདི་གམ་ཙི་ཅིག་ད་ཅིག་ཧ་ལམ་བོད་པ་ཡིན་དང་མིན་ནས་མར་བུད་དང་མ་བུད་ཀྱི་སྐད་ཆ་ཡིན་པ་ཡིན་ན་ཧ་ལམ་ཕར་ལོ་གཅིག་ཙི་ཅིག་ཟླ་བ་6་ཙི་ཅིག་རིང་ག་ལ་ཡ་བེད་ཅིག་ཁྱབ་བསྒྲགས་བྱེད་དགོས་ཀྱི་རེད་བསམ་གི་འདུག་དེ་གནད་འགག་ཆེན་པོ་ག་འདྲ་ཡིན་མེད་དེ་འདྲ་བྱེད་དགོས་ཀྱི་ཡོད་རེད་མི་ཤེས་ཅིག་གི་ཚ་ཚ་འུར་འུར་ཅིག་བྱས་དེ་འདྲ་ཞིག་དུས་ཨ་ནི་འདི་མ་བསྡུ་མ་བསྡུ་ཉེ་དེ་གས་ཨ་ནི་འདི་འདྲ་ཡིན་ཟེར་བྱས་བཞག་བཞག་པ་ཡིན་པས་ནི་ཐག་བཅད་བྱས། ཨ་ནི་ད་ཅིག་ང་ཚོ་བོད་པ་ཟེར་དུས་ཙམ་པ་ག་འདྲ་ཅིག་ལ་མཛུབ་གུ་བཙུགས་ཆགས་འགྲོ་གི་རེད་ད། ཕར་ཕར་ཉོར་ཉོར་ཉོར་དང་། ཨ་ནི་ཆོལ་ཁ་གསུམ་ནང་ནས་ལྷ་ས་དེ་ཨ་ནི་ག་རེ་བོད་རེད་ཟེར་ཅིག་ལབ། ཨ་འདིའི་ནང་ནས་ད་ཅིག་གི་རང་བཙན་ལག་དེབ་ལག་པ་ལ་ཡོད་ན་ལས་ཡང་ཅིག་གི་མི་འབོར་ཞིབ་བཤེར་ནང་ལ་ཐོ་མ་བསྡད་ན། ཨ་ནི་འོས་ཤོག་བླུག་ཆོག་མེད་ལབ། དེ་འདྲས་དེ་འདྲས་བྱེད་དུས་ཙམ་པ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་འབུམ་གཉིས་དང་གསུམ་གྱི་སྐད་བཤད་དགོས་རེད། འདིའི་ནང་ནས་ད་ཕལ་ཆེར་ཨ་ནི་གང་ཚོང་སྟོང་ཕྲག་ཁ་ཤས་ཤིག་མི་ཤི་མེད་པ་ཆགས་ཟེར་བ། དེ་འདྲ་བྱེད་དུས་ཙམ་པ་ཞེ་པོ་ཞེ་པོ་འདི་བཙིར་བྱས་བསྡད་བསྡད་པ་ཡིན་པས་ན་འདི་ཚོ་ཁྱད་མཚར་ཞེ་པོ་ཆགས་འགྲོ་གི་རེད་བསམ་གི་འདུག་འདི་ཚོའི་གོ་བ། ད་ཅིག་སུ་ལ་རྒྱབ་སྐྱོར་བྱས་དང་ཅིག་མ་བྱས་ས་དེ་གནས་ཚུལ་ཁག་ཁག་རེད། ཡིན་པ་ཡིན་ན་ལས་དེ་འདྲའི་འདྲ་བྱས་བསྡད་པ་ཡིན་པས་ན། འདི་གྱོང་འདི་གཅིག་པུ་ལ་རག་གི་རེད་མི་ཤེས་ཅིག་གི། གཞན་མི་སྒེར་གཅིག་ལ་རག་ཡག་གི་ཡོད་མ་རེད། ད་འདི་ཚོའི་བཀའ་མོལ་འདི་ཚོ་ག་འདྲའི་འདྲ་བྱས་ན། གལ་སྲིད་འདི་འདྲའི་གནད་འགག་ཆེན་པོ་ཡིན་པ་ཡིན་ན་ད་དངོས་གནས་ཁྱབ་བསྒྲགས་ཞེ་པོ་བྱེད་དགོས་ཀྱི་ཡོད་རེད་བསམ་གི་འདུག་མ་གོ་མ་ཐོས་མེད་པ་ད་རྦད་དེ་ལུང་ཁུག་ཡོངས་རྫོགས་ལ། ད་ག་ནང་བཞིན་འདི་ཚོ་ལ་དུས་ཚོད་ག་ལ་གང་འཚམ་ཅིག་སྤྲད་དགོས་ཀྱི་ཡོད་རེད་བསམ་གི་འདུག་མི་ཤེས་ཅིག་གི། དུས་ཚོད་འདི་གི་ཅོག་བྱས་འདིའི་ནང་ལ་ཅིག་གྱང་ཐུག་དང་མ་ཐུག་ས་དེ་ལས་གནས་ཚུལ་འདྲ་མ་འདྲ་ཞེ་པོ་ཅིག་ཡོད་རེད། མི་ཁ་ཤས་ད་ཡང་ཅིག་གི་ཡིག་རིགས་དེ་འདྲ་མ་ཤེས་མཁན་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་འདི་ནང་ལ་གྱང་ཡང་ད་རིང་མི་འབོར་ཞིབ་བཤེར་ལ་ཡང་གྱང་ཡང་ནི་མང་པོ་ཞེ་པོ་ཅིག་འདུག་འདི་བྱེད་དུས་ཙམ་པ་འདི་ཚོ་རྦད་དེ་དམིགས་བསལ་གྱི་དུས་ཚོད་རྒྱུན་རིང་པོ་ཞིག་བཏང་རྦད་དེ། མ་གོ་མ་ཐོས་མེད་པ་ལ་ཁྱབ་བསྒྲགས་ལ་ཁྱབ་བསྒྲགས་ཤུགས་ཆེན་པོ་བྱེད་དགོས་ཡ་ཞིག་རེད་ཤག་མི་ཤེས་ཅིག་གི། དུས་ཚོད་ཐུང་ཐུང་ཅིག་ནང་ལ་དེ་འདྲ་བྱ་བྱས་ནས་ཐག་ཆོད་པ་དེ་འདྲ་བྱས་བཞག་པ་འདི་ཚོ་ཁྱད་མཚར་ཞེ་པོ་ཆགས་འགྲོ་ས་རེད་བསམ་གྱི་འདུག་ད་ག་ནང་བཞིན་ཅིག་གི་མི་འབོར་ཞིབ་བཤེར་གྱི་འདི་མར་འདོན་པའི་སྐབས་ལ་ད་འདི་བར་ལ་བསམ་དོན་མ་མཐུན་མཁན་འདི་མང་པོ་ཞེ་པོ་བྱུང་བ་རེད། འདི་དགོས་མི་འདུག་འདི་དགོས་མི་འདུག་ཟེར་བྱས། འདི་ཚོ་ལ་ཡང་ནི་གཞུང་གིས་མར་ཅིག་གི་གཞུང་འབྲེལ་གྱི་ཐོག་ནས་ད་ཅིག་གི་གསར་འགོད་གསལ་བསྒྲགས་ཡིན་ན་རེད། ག་རེ་ཡིན་ན་ལ་གཅིག་དང་གཉིས་འདི་འདྲ་ཅིག་གི་ལན་བརྒྱབ་བྱས་མི་མང་དང་ད་ཅིག་སྒང་ལ་གཞུང་གཉེར་ཟེར་དུས་ཙམ་པ་མི་མང་དང་འདི་བར་ལ་ཐག་པ་འཐེན་མཁན་རེད་བ། གཞུང་དང་མི་མང་བར་ལ་ཡ། འདི་བྱེད་དུས་ཙམ་པ་འདི་གའི་ཚང་མ་གསལ་པོ་གསལ་རྐྱང་ཅིག་བཟོས་ནས་ཨ་ནི་ད་གྱང་དང་མ་གྱང་ས་དེ་སོ་སོ་ལ་ལྟ་རུ་བཅུག་ན་ཡག་པོ་རེད་བསམ་གྱི་འདུག་མི་གཞན་ཅིག་གིས་མི་མང་ནང་ལ་བསམ་ཚུལ་འདི་ག་ཚོད་ཡོང་གི་ཡོད་པ་ནང་བཞིན་ཅིག་གིས་བསམ་ཚུལ་འདི་ལ་དཔྱད་མ་བཏབ་བྱས་བྱས་ཡང་། བསམ་ཚུལ་འདི་ལ་ལན་དཔྱད་མེད་པའི་ཐོག་ནས་ཨ་ནི་གཞུང་གི་བཀའ་ད་ག་རང་ཡིན་ཟེར་བྱས་ཐག་གཅོད་བྱས་བཞག་པ་ཡིན་པ་ཡིན་ན། འདི་ད་ཁྱད་མཚར་ཞེ་པོ་ཆགས་འགྲོ་གི་རེད་བསམ་གྱི་འདུག་དམངས་གཙོའི་སྤྱི་ཚོགས་ཅིག་ནང་ལ་བསྡད་དུས་ཙམ་པ། དེའི་ནང་ནས་ང་ཚོ་རྒྱལ་ཁབ་མེད་མགྱོགས་ལུང་པ་རྒྱལ་ཁབ་མེད་པའི་ཅིག་མི་ཅིག་རེད། འདི་ཅི་ཙམ་པ་འདི་ནང་ལ་མང་པོ་ཡོད་མ་རེད། འབུམ་གཉིས་གསུམ་ཅིག་ཡོད་ཀྱི་རེད། དེ་གམ་ལ་ད་ཅིག་ག་འདྲས་ཅིག་ཐོག་ནས་མ་ཅིག་གི་འགྲེལ་བཤད་རྒྱག་དགོས་འདུག་དོགས་པ་ཡོད་པ་དེ་ལ་དོགས་པ་རྣམ་རྟོག་ཡོད་པ་དེ་ལ་དོགས་པ་རྣམ་རྟོག་སེལ་བཅུག་དགོས་འདུག་དེ་འདྲས་བྱས་བྱས་ཨ་ནི། མཐའ་མ་དེ་ལ་མཇུག་བསྡུས་བཅུག་ན་ཡག་པོ་རེད་བསམ་གྱི་འདུག་མ་གཞི་ཅིག་གི་ཚ་ཚ་འུར་འུར་བྱས་བྱས་དེ་འདྲས་དོན་དག་ཆེན་པོ་ཅིག་ལ་ཡ་དེ་འདྲས་ཐག་བཅད་བཞག་པ་ཡིན་པས་ན་ད་དེ་གི་དངོས་གནས་ཁྱད་མཚར་ཞིག་ཆགས་འགྲོ་གི་རེད་བསམ་གྱི་འདུག་དེ་ན་ནི་ད་མ་འོངས་པ་ལ་ཨ་ནི་ཅིག་གི་ད་ཅིག་ད་འདི་མི་འབོར་ཞིབ་བཤེར་ནང་ཐོ་མ་བསྟན་རྒྱུ་དེ་ག་ནི་རང་བཙན་ལ་དེ་དག་ཚང་མ་ལག་པ་ལ་ཡོད་པ་ཡིན་པས་ན་ལས་མ་འོངས་པ་ལ་འོས་ཤོག་བླུག་ཆོག་མ་རེད། ད་ཅིག་གི་ཨ་ནི་འདི་ཚོའི་ཐོབ་ཐང་དེ་ཚོ་མེད་པ་ཆགས་འགྲོ་གི་རེད་ཟེར་ཡ་དེ་ཚོ་ད་དེ་གནས་ཚུལ་ག་རེ་ཁབ་སུབ་ཁབ་སུབ་གི་དཔེ་དེ་ཐག་གཅོད་ཆེན་པོ་བྱེད་རྒྱུ་རབ་ཅིག་རེད་བསམ་གྱི་འདུག་འདི་ཚོ་ལ་དུས་ཚོད་མང་པོ་བཏང་དགོས་ཀྱི་ཡོད་རེད་བསམ་གྱི་འདུག